ལྷན་རྒྱས་སྐུ་ཁམས་བཟང་། སྔ་ལོའི་སྤྱི་ཟླ་8པའི་ནང་ལ་རྒྱ་གར་བྱང་ཤར་ཁུལ་ནས་མོན་པ་སྒྱུ་རྩལ་བ་ཁག་ཅིག་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་གླུ་གར་དང་རོལ་མོ་སྦྱོང་བརྡར་ཆེད་དུ་ཕེབས་ཡོད་པ་རེད། མོན་པའི་ཟློས་གར་ཚོགས་པ་ནས་ཐེངས་འདིའི་སྒྱུ་རྩལ་བ་མི་གྲངས་དགུ་བཞུགས་སྒར་རྡ་སར་དུ་ཕེབས་ནས་ཟླ་བ་6གི་རིང་ལ་ཡང་སྦྱོང་བརྡར་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་མོན་པའི་སྒྱུ་རྩལ་བ་ཁོང་རྣམ་པས་ཐེངས་འདིའི་སྦྱོང་བརྡར་སྐོར་དང་། ད་ག་ནང་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་གི་མོན་པའི་ཟློས་གར་ཚོགས་པ་དང་བོད་ཀྱི་ཟློས་གར་ཚོགས་པའི་དབར་གྱི་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ལས་རིམ་འདིའི་ཆེད་དུ་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཚོགས་ཀྱི་དབུ་འཛིན་འཇམ་དཔལ་དབང་འདུས་ལགས་དང་། མོན་པ་ཟློས་གར་ཚོགས་པའི་ཚོགས་མི་བདེ་ཆེན་པད་མ་ལགས་མཉམ་ཞུགས་གནང་ཡོད། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཐོག་མར་འཇམ་དཔལ་ལགས་ལ་དྲི་བ་ཞུ་ཡས་དེ། ད་མོན་པའི་ཟློས་གར་ཚོགས་པ་དེ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གི་ལམ་སྟོན་འོག་ནས་ཨ་ནི་འཇམ་དཔལ་དབང་འདུས་ལགས་ཁྱེད་རང་གིས་ཨ་ནི་འབད་བརྩོན་རིམ་པ་གནང་བའི་རྗེས་ལ་ཕྱི་ལོ་2018ལོ་ལ་ཡང་དབུ་འཛུགས་གནང་བ་ཆགས་ཀྱི་འདུག་སོང་ཙང་མོན་པ་སྒྱུ་རྩལ་བ་ཁོང་རྣམ་པ་ཨ་ནི་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་སྦྱོང་བརྡར་ཆེད་དུ་བཏང་གནང་ཡག་གི་རྒྱུ་མཚན་དེ་ག་རེ་ཆགས་ཡོད་ན། ད་ཐོག་མར་ད་ང་རང་དང་ཨ་རུ་ན་ཅལ་ད་ཆོས་རིག་ལས་ཁུངས་བཅས་ཨ་ནི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་མཆོག་ཨ་ནི་མོན་མི་མང་གི་ཚབ་ཞུས་བྱས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་མོན་པ་ཟློས་གར་ཚོགས་པ་དབུ་བརྙེས་བྱས་ད་ལོ་4ད་མན་ཙམ་ཞིག་འགྲོ་གི་འདུག་ལ། ཨ་ནི་སྦྱོང་བརྡར་དེ་རིམ་པ་གཉིས་ཅན་གོང་དུ་ད་ལྟ་ཞུས་པ་རེད། ཐེངས་དང་པོ་དེ་སློབ་ཕྲུག་10དེ་ཐད་ཀར་དུ་དེ་ཡར་བཅར་བྱས་ཨ་ནི་ལོ་གཅིག་དང་ཟླ་བ་6དེ་གོང་དུ་སྦྱོང་བརྡར་དེ་ཨ་ནི་ག་རེ་ཟ་ཅིག་སྐྱབས་འཇུག་ཞུས་པ་རེད། དེའི་རྗེས་ལ་རིམ་པ་གཉིས་པ་ཨ་ནི་སྤུ་གུ་སློབ་ཕྲུག་དགུ་ད་ལྟ་ཉེ་ཆར་ཨ་ནི་ཁ་ཤས་ད་ཁོང་ཚོ་ཟླ་བ་6དེ་ཟབ་སྦྱོང་ཞུས་པ་རེད། ཨ་ནི་ཁ་ཤས་ཁོང་ཚོ་ཟླ་བ་3ཟབ་སྦྱོང་ཞུས་པ་རེད་ཞུ་ཡ་ཡིན། ད་ལྟ་འདི་ད་མོན་པ་ཟློས་གར་ཚོགས་པ་དེ་བཙུགས་དགོས་རྒྱུ་མཚན་གྱི་གཙོ་བོ་གང་ལགས་ཤེ་ན་འདི་རེད། ད་ང་ཚོ་དུས་རབས་21ནང་ལ་ད་དེང་དུས་ཀྱི་ད་ག་རེ་ལབ་དགོས་ཅིག་ཡར་རྒྱས་མང་པོ་ཅིག་འགྲོ་གི་འདུག་ག་ལ། ཨ་ནི་ད་འཁྲབ་སྟོན་སྐོར་ལ་ཡིན་ནའི་ཅིག་ད་འགྱུར་བ་མང་པོ་ཞིག་འགྲོ་ཡ་གནས་སྟངས་འདུག་ག་ལ། དེའི་རྗེས་སུ་སོ་སོ་གི་སྐད་རིགས་དང་རིག་གཞུང་ད་ཉར་ཚགས་རྒྱག་ཡ་ཐོག་ལ་བདག་པོ་རྒྱག་ཡ་ཐོག་ལ་ཨ་ནི་འདི་དཔེ་གལ་ཆེན་པོ་མཐོང་སོང་། དམིགས་བསལ་ད་ལྟ་གཞོན་སྐྱེས་ཐོག་ལ་ཨ་ནི་ད་པད་མ་མཁའ་འགྲོ་ལགས་ད་སྤྱི་ཁྱབ་བློན་ཆེན་ང་ཚོ་གོ་བསྡུར་བཀའ་མོལ་ཞུས་བྱས་ཨ་ནི་ཐད་ཀར་དུ་ད་རྡ་རམ་ས་ལ་ལ་ལོ་2017སྤྱི་ཟླ་12ནང་ལ་ད་བཅར་བ་རེད། ཨ་ནི་བཅར་བྱས་ཨ་ནི་ཡ་གཅིག་ཉན་མཚམས་ཞུས་པ་རེད་བ་ལ། ཨ་ནི་དེ་དུས་ད་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡོད་རེད། ཁོང་རྩ་ལ་བཅར་བྱས་ཨ་ནི་དེའི་རྗེས་ལ་ང་ཚོ་ད་ཞལ་བཞེས་རག་པ་རེད་བ་ལ། ཨ་ནི་དེ་གི་གཞི་བཟུང་ད་ང་ཚོ་ད་བོད་གཞུང་ཟློས་གར་གྱི་ད་ལྟ་འཁྲབ་སྟོན་རྒན་ལགས་རྒན་བསམ་གཏན་ལགས་ཨ་ནི་ཐད་ཀར་དུ་ཡང་མོན་ལ་ཡང་ཆིབས་བསྒྱུར་བསྐྱངས་པ་རེད། ཨ་ནི་ང་ཚོ་ཅིག་ཨོ་ཌི་ཤན་ཊེ་སི་ཊི་བྱས་ཨ་ནི་སྤུ་གུ་10བདམས་པ་རེད་ལ། ཨ་ནི་བདམས་པའི་རྗེས་ལ་ཁོང་ཚོ་ད་ལོ་2018སྤྱི་ཟླ་8པའི་ནང་ལ་དེ་བཅར་བ་རེད། ཨ་ནི་འདི་ནས་བཟུང་ད་ལྟ་བར་དུ་ཅིག་ད་འགྲོ་དང་འགྲོ་བཞིན་པ་རེད། ད་ཡིན་ནའི་ད་ནད་ཡམས་ཀྱི་རྐྱེན་དུ་ཏོག་ཙམ་ཏོག་ཙམ་ད་མཚམས་མཚམས་ལ་ག་རེ་ཞུ་དགོས་རེད། ཅིག་བར་ཆད་རེ་ཏོག་ཙམ་བྱུང་སོང་། ཡིན་ནའི་ད་ཁོང་ཚོ་ཨོན་ལའིན་དེ་བརྒྱུད་བྱས་ཨ་ནི་དྲ་རྒྱ་གི་བརྒྱུད་བྱས་པྲེག་ཊིས་འདྲ་པོ་བྱས་ད་ནི་ག་ལ་ག་ཙམ་ཅིག་ཐུག་ཞུ་ཡ་ཡིན། དམིགས་བསལ་ད་ནི་འདི་དུ། དེ་རིང་ཞོགས་ཀས་ད་ང་ཚོ་ཅིག་ད་ང་རང་ཚོ་ཚང་མའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་ནི་ང་ཚོ་ཅིག་མཇལ་ཁ་རག་པ་རེད། ཨ་ནི་གོང་ས་མཆོག་ལ་ང་ཚོ་ཅིག་དེའི་ཐོག་ལ་ཅིག་ཡ་སྤྱན་འབུལ་ཞུས་པ་ཡིན། ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་ཞུས་པ་ཡིན། ཨ་ནི་རྐང་འདི་ད་གོང་ས་མཆོག་གི་ཐུགས་རྗེ་སྐུ་དྲིན་རེད་བ་ལ། དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཨ་ནི་ད་བོད་ད་ང་རང་ཚོ་ག་རེ་ཟ་དེ་བོད་གཞུང་ཟློས་གར་རེད། ཚང་མའི་ཐུགས་རྗེ་སྐུ་དྲིན་གྱིས་ད་ལྟ་བར་དུ་ཅིག་ང་རང་ཚོ་ད་མོན་པ་དང་བོད་མི་བར་ལ་ཅིག་ད་དམིགས་བསལ་གྱི་འབྲེལ་བ་ཡོད་རེད་བ། ཆོས་ཟེར་ན་མི་འདུག་རིག་གཞུང་ཟེར་ན་མི་འདུག་མི་རིགས་ཟེར་ན་མི་འདུག་ད་ཚང་མ་ཅིག་ད་ག་རེ་ཟ་ཅིག་གཅིག་པ་ཡིན་ཙང་ཨ་ནི་འདི་ཞེ་དྲག་གི་ཁྱད་པར་ཡོང་གི་འདུག་ཞུ་ཡ་ཡིན། ད་ལྟ་ལོ་3འགྲོ་གི་ཡོད་རེད། ད་མི་མང་འདི་ཚོའི་ཚོར་བ་མི་འདྲ་བ་མང་པོ་ཅིག་སླེབས་ཤག་དམིགས་བསལ་ད་ལྟ་གཞོན་སྐྱེས་འདི་ཚོའི་དོ་སྣང་མང་པོ་ཅིག་སླེབས་ཤག་ག་རེ་ཟེར་ན་ད་སྔོན་མ་འདི་ཚོ་ང་ཚོ་ཅིག་ཐད་ཀར་དུ་ད་ག་རེ་ལབ་དགོས་རེད། ཅིག་ཊེག་སྒང་ལ་བཏང་གི་ཡོད་རེད་བ། ད་རོལ་དབྱངས་འདི་ཚོ་ཅིག་ལའིབ་བཏང་བྱས་ད་ཚོར་བ་མི་འདྲ་བ་ཞིག་སླེབས་ཀྱི་འདུག་ད་ལྟ་ང་རང་བསམ་པ་ལ་འདི་འདྲ་རེད་འདུག་སྤྱིར་བཏང་ད་ལྟ་གཞོན་སྐྱེས་འདི་ཚོ་ཡིན་ནའི་ད་བོ་ལི་ཝུཌ་དང་ཧོ་ལི་ཝུཌ་ད་མི་ད་དྲ་རྒྱ་མང་པོ་ཡོད་རེད་བ། ད་ག་རེ་ཟ་འཕྲུལ་ཆས་མང་པོ་འདུག་ག་ལ། དེ་འདྲ་ད་ཡིན་ནའི་ད་ཅིག་དབྱིངས་འདི་སླེབས་པ་ཡིན་ན་ཚོར་བ་འདི་ཏོག་ཙམ་སླེབས་ཀྱི་མི་འདུག་བསམ་བསམ་རེ་ཞིག་འདུག་དེ་འདྲ་ད་དམིགས་བསལ་ད་ལྟ་ད་བོད་གཞུང་ཟློས་གར་བ་ལ་ད་ང་ཚོ་མི་པ་བཙུགས་པ་རེད་བ། Monpa Institute of Performing Arts དེ་མོན་པ་ཟློས་གར་བཙུགས་པ་རེད། དེ་གི་བཙུགས་ཞེ་དྲག་ཁྱད་པར་ཡོང་གི་འདུག་བསམ་གྱི་འདུག་ཨ་ནི་ད་ལྟ་ཅིག་ད་གལ་ཆེན་པོ་ཅིག་ལ་ད་ལྟ་ང་ཚོ་ད་ལྟ་ཞོ་སྟོན་ཐོག་ལ་ཡ་བཅར་བ་རེད་བ། ད་ལོ་25འཁོར་བ་གི་དུས་ཆེན་ལ་ང་རང་སྐད་བཏང་བ་རེད། ང་རང་མཉམ་དུ་ད་ལྟ་འཁྲབ་སྟོན་པ་བདེ་ཆེན་པད་མ་ལགས་རེད། ད་ག་ནང་བཞིན་གྱི་ད་ལྟ་དཀོན་མཆོག་བཟོད་པ་ལགས་ང་ཚོ་གསུམ་དེ་བཅར་བ་རེད། ཨ་ནི་ད་དངོས་གནས་རེད། ད་ཚོར་བ་མི་འདྲ་བ་ཅིག་སླེབས་སོང་། ཨ་ནི་འདི་མཉམ་དུ་ད་རྟ་དབང་དང་དམིགས་བསལ་ད་འགྲོ་བ་བཟང་པོ་རྣམ་ཐར་འབྲེལ་བ་ཡོད་ཙང་ད་ལྟ་ང་ཚོ་ཅིག་སྦྱང་དང་སྦྱང་བཞིན་པ་ཞིག་ཞུ་ཡས་ཡིན། ཨ་ནི་གྲུབ་འབྲས་སྨིན་གྱི་ང་རང་ཡིན་ན་རེ་བ་ཞིག་ཞུ་ཡས་ཡིན་ལགས། འོང་ལགས། ལགས་སོ། བདེ་ཆེན་པད་མ་ལགས། ད་ད་ལྟ་འཇམ་དཔལ་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་བདེ་ཆེན་ལགས་ཁྱེད་རང་ཨ་ནི་ད་རེས་ཞོགས་པ་གོང་ས་མཆོག་གི་སྐུ་མདུན་ལ་མཇལ་ཁ་བཅར་བྱས་རྣམ་ཐར་སྤྱན་འབུལ་ཞུ་ཡས་ཀྱི་ཨ་ནི་གོ་སྐབས་དེ་བྱུང་ཤག་འདི་ཚོར་བ་ག་འདྲས་འདྲ་བྱུང་སོང་ལགས། ནས་ཐོག་མ་མོན་ཟློས་གར་ཚོགས་པ་དང་གཙོས་པའི་མོན་སྤྱི་ཡོངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ ང་ཚོ་མོན་སྤྱི་ཡོངས་ཀྱི་ཚབ་ཞུས་ད་ང་རང་རྣམ་ཐར་ཅིག་གོང་ས་མཆོག་ལ་ཡང་འབུལ་ཡ་རག་པ་ལ་ནི་ང་རང་ཐུགས་རྗེ་ཆེ། དཔེ་མ་སྲིད་པའི་ཐུགས་རྗེ་ཆེན་པོ་དང་ནི་དེ་བསོད་ནམས་ཆེན་པོ་བསམ་གྱི་ཡོད་ར། བདེ་ཆེན་པད་མ་ལགས། ཨ་ནི་ཁྱེད་རང་ཟླ་བ་6་གི་རིང་ལ་ཡ་ཨ་ནི་ཟློས་གར་ཚོགས་པ་ལ་ཡ་སྦྱོང་བརྡར་གནང་ཡོད་རེད། ཨ་ནི་སྦྱོང་བརྡར་འདི་ནང་གཙོ་བོ་གང་གནང་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཉམས་མྱོང་ག་འདྲས་འདྲ་བོ་བྱུང་སོང་ལགས། ཨ་ནི་ཐོག་མ་དེ་ལ་དེ་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། ཨ་ནི་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་དབུ་འཛིན་སྐུ་ཞབས་བྱམས་པ་དབང་འདུས་མཆོག་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལགས་ཞུ་ཡ་ཡིན། ཨ་ནི་ཁོང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དེ་ལ་བོད་གཞུང་ཟློས་གར་ཚོགས་པ་ལ་སྦྱང་ཡ་གོ་སྐབས་འདྲ་བོ་ཞིག་རག་ར། ཨ་ནི་འོང་དེ་དཀྱིལ་མ་ལ་ད་ང་རང་གཙོ་བོ་དམིགས་བསལ་ག་རེ་སྒང་ལ་སྦྱངས་པ་རེད་ལབ་ན་སྒྲ་སྙན་སྒང་ལ་སྦྱངས་པ་རེད། ཨ་ནི་འོང་དེ་དཀྱིལ་མ་ཚོར་བ་ག་འདྲ་འདྲ་བོ་ཞིག་སླེབས་སོང་ལབ་ན། ད་ང་རང་སྔོན་ནས་ཆུང་དུས་སྐབས་སུ་ད་རང་བོད་གཞུང་སློབ་གྲྭར་སྦྱངས་པ་ཡིན་ར། ཨ་ནི་འོང་དེ་ཆུང་ཆུང་སྐབས་སུ་ནི་ང་རང་འདོད་པ་ཡོད་འགྲོ། ད་ཟློས་གར་ག་ཅིག་ཡིན་ནའི་ད་འོང་དེ་སྐབས་སུ་གོ་སྐབས་འདྲ་བོ་ཞིག་རག་མ་སོང་། ཨ་ནི་ད་རྗེས་ནས་མོན་ཟློས་གར་ཚོགས་པ་འདི་བཙུགས་བྱས་ཨ་ནི་ང་རང་ལ་གོ་སྐབས་ཡག་པོ་ཅིག་རག་སོང་། ཨ་ནི་འོང་དེ་སྐབས་སུ་ད་ང་ཚོ་དེ་ལ་བོད་གཞུང་ཟློས་གར་ཚོགས་པ་ག་ཅིག་རྒན་ལགས་རྣམ་པ་དང་ཨ་ནི་འཁྲབ་སྟོན་རྣམ་པ་ཚང་མས་ང་ཚོ་ལ་སེམས་ཁུར་དཔེ་ཆེན་པོ་གནང་གི་འདུག་ཨ་ནི་ཁོང་ཚོས་ད་ཁོང་ཚོ་ག་ཅིག་བསླབ་སྟངས་དང་ཚང་མ་ཁོང་ཚོ་ང་ཚོ་ད་ཁ་ལོ་ཁོང་ཚོས་བསླབ་བྱས་ཨ་ནི་ང་ཚོ་དེ་མ་འོངས་པ་ཡིན་ན་ད་སོ་སོ་སོ་ཡ་ཁ་ལོ་ཡར་རྒྱས་གང་མང་མང་བཏང་ཡ་གི་ཐབས་ཤེས་གཏང་རྒྱུ་ཡིན་ལབ་ཞུ་ཡ་ཡིན། ལགས་ལགས། དེ་ནས་འཇམ་དཔལ་ལགས། ད་ལྟ་བོད་དང་མོན་གཉིས་བར་ལ་ཡ་ཨ་ནི་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཞིག་ཡོད་རེད། ཨ་ནི་སོང་ཙང་ད་མང་ཚོགས་དང་ད་ག་ནང་བཞིན་ལྷག་པར་དུ་གཞོན་སྐྱེས་ཚོའི་མཁྱེན་རྟོགས་ཆེད་དུ་ཨ་ནི་དེའི་སྐོར་ལ་ཡ་རོབ་ཙམ་ཅིག་གསུང་རོགས་གནང་། ད་དེའི་དྲི་བ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་ལ། ད་ལྟ་ཚང་མས་མཁྱེན་གསལ་རེད། ད་ང་ཚོ་དམིགས་བསལ་ད་མོན་དང་བོད་གཉིས་བར་ལ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། དམིགས་བསལ་ད་ལྟ་སྐུ་ཕྲེང་6་པ་ད་རྒྱལ་བ་ཚངས་དབྱངས་སུ་འཁྲུངས་ས་རྟ་དབང་རེད་བ་ལ། ཨ་ནི་ད་ལྟ་བར་དུ་ཅིག་སྐུ་ཕྲེང་14་བར་དུ་ད་ཆོས་རིག་གཞུང་ད་ཏོག་ཙམ་གནས་ཐུབ་པ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་བ་ལ། ཨ་ནི་ད་ལྟ་དམིགས་སུ་ང་ཚོ་ཅིག་བལྟས་པ་ཡིན་ནའི་ད་ལྟ་སློབ་ཕྲུག་ནང་ལ་ང་ཚོ་སྤུ་གུ་མང་པོ་ཞིག་འདུག་ག་ཨ་ནི་བོད་ཁྱིམ་ལ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ལབ་དགོས་ཅིག་སམ་བྷོ་ཊ་དང་CST་ལ་ཡོད་རེད་བ། ཨ་ནི་མ་ཚད་ད་ལྟ་ང་ཚོ་ཅིག་དགོན་སྡེ་ཁག་ཁག་ལ་ད་གྲྭ་པ་དང་ཨ་ནེ་དང་མང་པོ་ཅིག་ཡོད་རེད་བ། ཨ་ནི་སྨན་རྩིས་ཁང་ལ་རིག་གནས་གང་ཅིའི་ཐོག་ཡོད་ན་གང་ཅི་ལ་ཡོད་རེད་ལ། ཨ་ནི་དམིགས་བསལ་ད་ལྟ་ཅིག་ད་མོན་པ་ཟློས་གར་ཚོགས་པ་བཙུགས་བྱས་ད་ལོ་4་ནང་ལ་ཨ་ནི་འཁྲབ་སྟོན་སྒང་ལ་ཅིག་ང་ཚོ་ཅིག་ད་ལྟ་དམིགས་སུ་རེད་བ། ནང་དུ་ཟབ་སྦྱོང་བྱས་ག་ལེན་གྱི་ཁྱད་པར་བྱུང་བ་རེད་བ། ད་འདི་དེང་སང་གི་སྐད་ཆ་རེད་བ། སྔོན་མ་གི་མཚམས་བཏང་བ་ཡིན་ན་ད་རྒྱ་གར་གཞུང་མ་སླེབས་པའི་སྔོན་ལ་ང་ཚོ་སྡེ་པ་གཞུང་ད་བོད་གཞུང་བ་ལ་ཡོད་རེད་བ། བཏང་བ་འདི་རེད་བ་ལ། ད་ཚང་མས་མཁྱེན་གསལ་རེད་བ། It's a historical fact རེད་བ་ལ། ཨ་ནི་ད་ལྟ་ཅིག་རྟ་དབང་དགོན་པ་ལ་ཆ་བཞག་པ་ཡིན་ན་ང་ཚོ་མཁན་པོ་ད་ལྟ་རིམ་པ་བཞིན་དུ་མང་པོ་ཅིག་ད་ལྟ་ད་བསྐོ་བཞག་གནང་གི་འདུག་བ་ལ། ད་ལྟའི་ཆ་ལ་ཅིག་གོང་ས་མཆོག་གིས་ད་ཐད་ཀར་དུ་ད་བསྐོ་བཞག་གནང་གི་ཡོད་རེད་བ་ལ། ཨ་ནི་འདིའི་ཅིག་ལོ་རྒྱུས་སྔོན་མ་ནས་ཅིག་ཡོད་རེད། ཨ་ནི་འདི་མ་ཡིན་པ་ད་ལྟ་ང་ཚོ་ཅིག་ད་སྤྱི་བཏང་རྟ་དབང་ལ་རེད། དམིགས་བསལ་ད་ལྟ་ང་ཚོ་མོན་ནང་ལ་ཅིག་བལྟས་པ་ཡིན་ན་ད་ལྟ་ཅིག་རིག་གནས་སྒང་ལ་རེད། ཆོས་ལུགས་མང་པོ་ཅིག་ཡོད་རེད་བ། ཨ་ནི་རྙིང་མ་རེད། དགེ་ལུགས། ས་སྐྱ། ག་འདྲ་ཡིན་པ་ཡིན་ནའི་ད་རྐང་ཆེ་ཤོས་ག་རེ་ཟེར་ན་ད་ང་ཚོ་འདི་བོད་ཡིག་ཐོག་ལ་ཚང་མ་གི་དེ་ག་རེ་ཟེར་ཅིག་འཛུལ་ཞུགས་རྒྱག་གི་ཡོད་རེད་བ་ལ། ད་ལྟ་སློབ་སྦྱོང་ལ་བསམ་བཏང་ན་ད་ག་ནང་ད་ལྟ་ཅིག་ང་ཚོ་ག་རེ་ཟེར་ད་ཨ་རུ་ན་ཅལ་གཞུང་མངའ་སྡེ་གཞུང་ལ་བལྟས་པ་ཡིན་ན་120་ཡོད་རེད་ལ། ཨ་ནི་ད་ལྟ་དམིགས་བསལ་ད་ལྟ་ང་ཚོ་རྒན་ད་ལྟ་70་ཟེར་བ་ད་ལྟ་ཀེ་བི་ནེཊ་ཨེ་པུ་རུ་ཝལ་བྱས་ཚར་རེད། ད་ང་ཚོ་དེ་མགྱོགས་པོ་ད་འདི་སྟོན་གྱི་རེ་བ་ཡོད། གང་ཡིན་ཟེར་ན་ད་བོད་དང་མོན་གཉིས་ལ་བར་དམིགས་བསལ་འབྲེལ་བ་ཡོད་རེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་རེད་བ། དེ་མུ་མཐུད་ནས་དམ་ཟབ་བྱ་ཡ་དེ་ཚང་མ་གི་ག་རེ་ཟེར་ལས་འགན་རེད་བསམ་བསམ་རེ་ཞིག་འདུག་ག་རེ་ཟེར་ན་ད་སོ་སོ་གི་རིག་གཞུང་དང་ཨ་ནི་དེ་སྐད་རིགས་དང་ད་ག་རེ་ཟེར་ད་དེ་ལ་ཉེན་ཁ་ཞིག་ཡོང་པ་ཡིན་ན་མ་འོངས་པ་ལ་ད་ཡར་རྒྱས་རེད་བ། ད་ག་འདྲ་འགྲོ་བ་ཡིན་ན་རེད་བ། ང་རང་ཚོ་ཅིག་ངོ་མ་འདི་བརླག་པ་ཡིན་ན་རེད་བ། ད་ངོ་མ་ཚོ་ཆོག་པ་ཆོས་དང་རིག་གཞུང་རེད་བ། དེ་བརླག་པ་ཡིན་ན་ཏོག་ཙམ་ད་མ་འགྲིག་པ་བཟོ་ཞིག་མཐོང་གི་འདུག་རེད་བ། དེ་གི་ཆེད་དུ་ཨ་ནི་ད་བོད་གཞུང་རེད། ད་ག་ནང་བཞིན་གྱི་ཨ་ནི་ད་ནམ་རྒྱུན་ང་དེ་ཞུ་གི་ཡོད་རེད། ད་ང་ཚོ་ཆབ་སྲིད་ཐོག་ལ་ང་ཚོ་དེ་ད་རྒྱལ་ས་ལྡི་ལི་རེད་བ་ལ། ཨ་ནི་ཆོས་ཀྱི་ཐོག་ལ་ཅིག་ཞུ་བ་ཡིན་ན་རྡ་རམ་ས་ལ་རེད་ཟེར་ང་ནམ་རྒྱུན་དེ་ཞུ་གི་ཡོད་རེད་བ། དེ་ལ་བདེན་པ་ཅིག་ཡོད་རེད་བསམ་བསམ་རེ་བ་ཞིག་འདུག་གང་ལྟར་གོང་ས་མཆོག་ད་ལྟ་དེ་ཞུ་གི་ཡོད་རེད་བ་ལ། སྔོན་མ་ང་ཚོ་དེ་ལོ་རྒྱུས་ལ་བལྟས་པ་ཡིན་ན་རྟ་དབང་ནས་ཨ་ནི་ད་ཡ་བོད་ཕྱོགས་ལ་རེད་བ། དེ་ད་གྲྭ་པ་དང་ཨ་ནི་མང་པོ་ཅིག་འཛུལ་ཞུགས་རྒྱག་པ་འདུག་ག་ཨ་ནི་སློབ་སྦྱོང་ཐོག་ལ་ཡ་ད་ཕེབས་པའི་གནས་སྟངས་ཡོད་རེད་ལ། ད་མུ་མཐུད་ད་དེང་སང་སེ་འབྲས་གསུམ་དང་ག་ས་ག་ལ་ཞིག་འགྲོ་གི་ཡོད་རེད་བ། དེ་གི་ཞེ་དྲག་ཕན་ཐོགས་ཀྱི་འདུག་དེ་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་ཆེན་པོ་ལགས། ཨ་ནི་དེ་ནས་བདེ་ཆེན་ལགས། ད་བོད་པ་དང་མོན་གྱི་གླུ་གར་གྱི་རིག་གནས་ཐོག་ནས་ཐུན་མོང་གི་ཁྱད་ཆོས་ག་རེ་ག་རེ་ཡོད་ན་ལགས། ཐུན་མོང་གི་ཁྱད་ཆོས་ལབ་ན་དང་པོ་དེ་ལ་ད་ལྟ་ང་ཚོ་དེ་ལ་ཁྱད་པར་འདྲ་ཞིག་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ཆོས་གཅིག་པ་རེད། རིག་གཞུང་གཅིག་པ་ར། ཨ་ནི་ད་ལྟ་ང་ཚོ་ གླུ་ཡི་སྐོར་ལ་འགྲོ་བ་ནི་ད་ལྟ་དེ་ང་ཚོ་དེ་ལ་ཟབ་སྦྱོང་བྱེད་འགྲོ་དུས་སྐབས་སུ་ད་ལྟ་ང་ཚོ་སྒྲ་སྙན་བྱས་དབྱངས་ཅན་བྱས་གླིང་བུ་བྱས་མང་པོ་འགྲོ་ཤང་འགྲོ་ཡོད་རེད། འོན་ཏེ་ད་ང་ཚོ་བ་མོན་པ་གཞས་ལ་དེ་བེད་སྤྱོད་བཏང་ཐོག་ད་ལྟ་དེ་མོན་པ་ག་ཅིག་དེ་ངོ་བོ་དེ་སླེབས་འདུག་ར། ཨ་ནི་འོན་ཏེ་ར་རེད་ཤག་འཇམ་དཔལ་ལགས། ད་ད་ལྟ་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་སྒྱུ་རྩལ་པ་ཁོང་རྣམ་པ་ད་ཟབ་སྦྱོང་འདི་ནས་ཐོན་རྗེས་སྦྱོང་བརྡར་འདི་ནས་ཐོན་རྗེས་ཨ་ནི་ཕར་ལ་ཕེབས་ནས་ཡང་ག་རེ་གནང་གི་ཡོད་ན། ད་ཁོང་ཚོ་འདི་རེད་བ། ད་ཁོང་ཚོ་ད་ཚོགས་པ་འདི་ནང་ལ་ཁོང་ཚོ་རིམ་པ་གསུམ་ཅིག་བགོ་བཤའ་རྒྱབ་པ་རེད་བ་ལ། གཅིག་ད་གཞས་བཏང་མཁན་ཡོད་རེད། ཝོ་ཀ་ལིསི་ལབ་ཀྱི་འདུག་བ། གཅིག་ད་རོལ་དབྱངས་སྒང་ལ་བྱས། གཅིག་ད་འཁྲབ་གཟུགས་སྒང་ལ་རེད་བ། ད་བདེ་ཆེན་དཔལ་མོ་ཆ་བཞག་པ་ཡིན་ན་ད་མོ་རང་ད་རོལ་དབྱངས་སྒང་ལ་ཡོད་རེད་བ། ད་ཁོང་ཚོ་ད་སློབ་ཕྲུག་མང་པོ་གསར་པ་ག་རེ་ཟེར་ད་འདུ་ཤེས་རྒྱག་ཡ་གི་ཁོང་ཚོ་འཆར་གཞི་ཡོད་རེད་བ། ད་ནི་མོན་འདི་རང་ནང་ལ་ཁོང་ཚོ་སྤུ་གུ་དྲུག་ད་འདི་འདི་ནང་ལ་འདུ་ཤེས་རྒྱག་པ་རེད། ད་ངེད་ཅག་དང་རྟ་དབང་ནས་ཁོང་ཚོ་ད་ཡག་ག་དེ་ཚོ་རེད་བ། གཅིག་གཉིས་བདམས་བྱས་ད་ཁོང་ཚོ་ཊེ་ནིང་སྤྲད་ཀྱི་ཡོད་རེད་ལ། ད་མུ་མཐུད་ནས་དེ་འགྲོ་ཡ་གི་ཁོང་ཚོ་རེ་བ་ཡོད། ཨ་ནི་ད་བར་དུ་བར་ལ་ད་བོད་གཞུང་ཟློས་གར་ལ་ད་གནད་འགག་ལྟ་གི་ལྟ་གི་བྱེད་རེད་བ། ཨ་ནི་ད་རོགས་པ་ཞུ་ཡ་གི་རེ་བ་ཡོད་དེ་ཞུ་ཡ་ཡིན། ཨ་ནི་ཞེ་དྲག་ཕན་ཐོགས་ཀྱི་འདུག་ག་རེ་ཟེར་ན་ད་ཁོང་ཚོ་ད་ནི་ང་གོང་དུ་ཞུས་པ་ནང་བཞིན་རེད། ཁོང་ཚོ་ཕར་སི་ཊི་བེ་ཆི་རིམ་པ་དང་པོ་འདི་ལ་ཁོང་ཚོ་10་ཡོད་རེད་བ་ལ། དེའི་ནང་ནས་ད་ཁོང་ཚོ་སྤུ་གུ་བཞི་ལྔ་དཔེ་ཡག་པོ་འདུག་རོལ་དབྱངས་ཐོག་ལ་ཡིན་ན་རེད། འཁྲབ་ཡོད་ག་ལ་རེད་ན་རེད། ཨ་ནི་ཚང་མ་ཐོག་ལ་རེད་བ། ཕུན་སུམ་ཚོགས་པོ་རེད་ཞིག་འདུག་ཨ་ནི་ཁོང་ཚོ་གི་ད་མ་གཅིག་ག་ལ་སྤུ་གུ་དེ་ཚོ་ད་ཟབ་སྦྱོང་སྤྲད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་རིམ་པ་གཉིས་པ་ལ་ཆ་བཞག་པ་ཡིན་ན་ད་བདེ་ཆེན་དཔལ་མོ་ལགས་མོ་རང་ད་དེ་ད་ཟབ་སྦྱོང་རྒྱ་ཆེ་ཟབ་སྦྱོང་ད་ཟླ་བ་6་བསྡད་པ་རེད་བ། ཨ་ནི་རྒྱུགས་སྤྲོད་སྤྲད་པ། རྒྱུགས་སྤྲོད་ནང་ལ་ད་ཨང་ཀི་དང་པོ་མོ་རང་ཐོན་པ་རེད་བ། ད་ག་ནང་བཞིན་གྱི་ད་མོར་སེམས་ཤུགས་ཡོད་རེད། ད་ལྟ་ཁ་སང་འདྲ་པོ་ཆ་བཞག་པ་ཡིན་ནའི་ཨ་ནི་ད་ཉིན་གུང་རྒྱབ་ལ་རེད་བ། དགོང་དག་ད་ཡི་གེ་ད་ང་ཚོ་ཅིག་པྲོ་གྲམ་ནང་ལ་འཛུལ་ཞུགས་རྒྱབ་པ་རེད། ཨ་ནི་དེ་དུས་ཅིག་རྣམ་ཐར་ཅིག་ཡར་ཕུལ་བ་རེད་བ། དམིགས་བསལ་ད་མོན་པ་ད་ག་རེ་ཟེར་རེད། ཟློས་གར་ཚོགས་པ་གི་གཞུང་གཞས་ཡོད་རེད་བ། དེ་ཡས་ཅིག་མ་ཅིག་སྤྱན་འབུལ་ཞུ་ཡས་ག་རེ་ཟེར་ཅིག་མི་མང་ལ་རེད་བ་ལ་ཅིག་ཁྱབ་བསྒྲགས་དང་ཨ་ནི་དེ་ཕུལ་བ་རེད། ང་རང་ཡིན་ན་སེམས་ཞེ་དྲག་དགའ་སོང་། རེད་རེད་རེད། དེ་འདྲ་ཡིན་ན་ཨ་ནི་བདེ་ཆེན་ལགས་ད་ད་རིང་ང་རང་ཚོའི་གི་ཨ་ནི་མང་ཚོགས་ལ་ད་གསན་གཟིགས་གནང་གི་ཡོད་ར། ཁོ་རང་ཚོའི་ཆེད་དུ་ཡང་ཁྱེད་རང་གཞས་འདི་བཏང་གནང་རོགས་གནང་། ལགས་སོ། དེ་གཞས་དེ་གཙོ་བོ་ག་རེ་བྱས་ནས་བརྩམས་པ་རེད་ལབ་ན་དེ་ཁ་ས་རྒྱལ་དབང་སྐུ་ཕྲེང་14་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནི་བོད་གཞུང་ཟློས་གར་ཚོགས་པ་ལ་བཀའ་དྲིན་རྗེས་དྲན་གྱི་དོན་བརྩམས་པ་རེད་ལབ་ཞུ་ཡ་ཡིན། ནི་གཞས་དེ་ཚང་མ་སྙན་པོ་རང་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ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 ། ཚེ་འདི་བསྐལ་པ་2018། མོན་ཡུལ་སྐྱིད་མོ་ལྗོངས་སུ་ནི། མངའ་སྡེ་ཆོས་རིག་ལས་ཁུངས་སི་མོན་པ་ཟློས་གར་ཚོགས་པ་དབུ་བཙུགས་གནང་། བོད་གཞུང་ཟློས་གར་བཀའ་དྲིན་ཅན། ང་དང་མི་པག་སློབ་དཔོན་ཡིན། ལམ་སྟོན་ཟློས་གར་བྱིན་རླབས་གནང་། བཀའ་དྲིན་སེམས་སྐུ་མཆོད་པ་ཨིར་ཤ་ཕུལ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། གཞས་ཧང་སང་ཡག་པོ་བཏང་ནས། ལགས་སེ། ད་དེ་ནས་འཇམ་དཔལ་ལགས་དང་ཨ་ནི་བདེ་ཆེན་དཔལ་མོ་ལགས་རྣམ་པ་གཉིས་ང་རང་ཚོའི་སྒྲ་འཇུག་ཁང་འདིའི་ནང་ལ་ཡར་ཕེབས་བྱས་བཅར་འདྲི་དང་ལེན་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ། ཨ་ནི་ང་ཚིག་གཅིག་གཉིས་ཞུ་ཆོག་པ་ལགས་རེད་ལགས་རེད། ད་ནི་རྐང་འདི་རེད་ཤག་དངོས་གནས་བྱས་ན་ད་ང་ཇན་ཝ་རི་ནང་ལ་རེད་བ་ལ། སྤྱི་ཟླ་དང་པོ་ནང་ལ་དེ་ཅིག་ད་ཀློག་ཅིག་ཊི་བེཊ་ཊི་ཝི་རེད་བ། ཁྱེད་རང་ཚོ་དེ་བཅར་བྱས་ཨ་ནི་ད་གསར་འགོད་གསལ་བསྒྲགས་ཀྱི་དྲ་ལམ་གྱི་བརྒྱུད་བྱས་ང་ཚོ་ཅིག་ད་ངོ་སྤྲོད་ཞུ་ཡས་ཀྱི་རེ་བ་བྱུང་བ་རེད་བ། ཡིན་ན་བྱུང་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་ཅིག་ནད་ཡམས་ཀྱི་རྐྱེན་དེ་རེད་བ། ག་རེ་ཟེར་ན་ད་ཊི་བེཊ་ཊི་ཝི་དེ་དཔེ་ཅིག་ཁྱབ་ཆེན་པོ་རེད་བ་ལ། ཨ་ནི་གཞུང་འབྲེལ་གྱི་ཅིག་ཡིན་ཙང་ང་རང་ཉིད་ཐོག་ལ་ཐུགས་རྗེ་ཆེ་ཞུ་ཡས། ཨ་ནི་ག་ལོག་རེད་ཅིག་སེམས་ཞེ་དྲག་དགའ་སྟེ་རེད་བ། འདོད་པས་ཁེངས་སོང་། དངོས་གནས་རེད། ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། ཨ་ནི་ད་རྐང་འདི་ད་འདི་ཞུ་ཡས་ཡིན། ད་ང་རང་ཚོ་ཚང་མ་གཅིག་པ་རེད་བ། ཨ་ནི་མཐའ་མ་ཐག་ཆོད་ད་ང་རང་ཚོ་ཚང་མའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཞུ་ཡས་ཀྱི་ཨ་ནི་སྨོན་ལམ་ཞུ་གི་ཞུ་ཡས་ཡིན་ལ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་གི་མོན་པའི་ཟློས་གར་ཚོགས་པ་དང་བོད་ཀྱི་ཟློས་གར་ཚོགས་པའི་དབར་གྱི་འབྲེལ་བའི་སྐོར་ལ་གླེང་མོལ་ཞུས་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།